तू कहीं भी रहे, मेरी याद साथ है। किसी से कहूँ या कह नहीं पाऊँ, ये जो दिल की बात है। ད་ཡ་མཚམས་སྦྱོར་ད། བོད་ལ་སྐྱིད་པའི་ཉི་མ་ཤར་བའི་དུས་ཅིག་ཤར་ཡོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ་སྨོན་ལམ་རྒྱབ། ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱི་དེ་རའིཊ་སའིཌ་ལ་བསྡད་རྒྱུ་དེ་ཨ་ནི་ཁོ་རང་གི་མཚན་ལ་པད་མ་བཀྲ་ཤིས་རེད། ཨ་ནི་ད་ལྟ་པད་མ་བཀྲ་ཤིས་ད་ལྟ་ང་ཚོ་ཀོ་ལེ་གྷལ་གཞིས་ཆགས་སླེབས་ནས་ད་ཟླ་བ་ག་ཚོད་འགྲོ་གི་རེད། ཟླ་བ་གཉིས་འགྲོ་གི་རེད། གསུམ་འགྲོ་གི་རེད། ཉི་མ་45་ཙམ་འགྲོ་ཉི་མ་45་ཙམ་འགྲོ་གི་རེད། ད་པད་མ་བཀྲ་ཤིས་ཁོ་རང་ད་ལྟ་ང་རང་ཚོ་གི་གཞིས་ཆགས་ཀྱི་ད་མེན་གེ་ཊི་གྲོང་སྡེ་3་ལ་འདུག་བཟོས་བཞིན་པ་རེད། ད་ག་ལ་ག་ཙམ་གྱི་ཚ་དྲོ་ཚ་དྲོ་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་འགན་ཅིག་ཆ་ཚང་ཅིག་ཅོ་པད་མ་བཀྲ་ཤིས་ལགས་ཁོ་རང་གིས་འདུག་ཁྱེར་བྱས། ཨ་ནི་ཆ་ཚང་ཅིག་ད་ཅོ་པད་མ་བཀྲ་ཤིས་ལགས་ལ་ད་ཞུ་ཡས་ལ་རེད། ད་དམིགས་བསལ་གྱི་ད་ཅོ་པད་མ་བཀྲ་ཤིས་འདྲ་བོ་ནས་ད་གེ་ཊི་དེ་དཔེ་མི་སྲིད་ཡག་པོ་བཟོས་འདུག་ཡ་ཡོད་ཡག་པོ་བཟོས་འདུག་ད་ཧན་ཐོར་ཡག་པོ་བཟོས་ཤག་འོ་ནས་ཁོ་ར་ད་ང་ཚོ་ཁ་སང་ནས་ང་ཚོ་འདུག་སེ་ལས་བ་བྱས། འདི་གཉིས་ལ་བརྙན་ཐུང་འདི་འདྲ་བཟོས་ཡོད་རེད། གཅིག་གཉིས་དང་པོ་འགོ་བཙུགས་དུས་ནས་བྱས་ན་ཨ་ནི་འདུག་སེ་བརྙན་ཐུང་འདི་འདྲ་བཟོས་ཡོད་རེད། ཨ་ནི་ཅོ་པད་མ་བཀྲ་ཤིས་ད་འདི་འདྲ་ག་ནས་སྦྱངས་ཡིན་པས། འདི་འདྲ་ལག་ཤེས་དཔེ་མི་སྲིད་ཡག་པོ་འདུག་འདི་ལྡེ་ར་ལྡུན་ཀལ་མེ་ཊའུན་ནས་སྦྱངས་ཡིན་པ། ཀལ་མེ་ཊའུན་མིན་ཊོ་གླིང་། མིན་ཊོ་གླིང་། ལགས་ལགས། ཨ་ནི་ད་མེན་བཞུགས་ས་ག་བ་རེད། མཚོ་པད་མ། མཚོ་པད་མ་ཁོ་རང་ལ་འདི་གོ་རེད། གཞིས་ཆགས་དེ་ད་ཨོ་རི་ས་ནས། གཞིས་ཆགས་ཨོ་རི་ས་ནས་རེད་བ། ཀེམ་བཞི་བ། ཀེམ་བཞི་བ་རེད་བ། ད་བསྡད་ས་དེ་ད་མེན་ད་ལྟ་མེན་ཆགས་ས་འགྲོ་དེ་ད་ལྟ་མཚོ་པད་མ་ཁོ་རང་ལ་བསྡད་དེ་གོ་རེད། མཚོ་པད་མ་དེ་གི། ཨ་ལས་མཚོ་པད་མ་ལ་ཨ་ནི་འདི་ད་ག་རེད་ད། ནང་མི་དང་ཆ་ཚང་ཅིག་ཕ་གི་ཡོད་རེད་བ། ཨ་ནི་ཚོང་ཁང་ཡོད་རེད་ལབ་ནས་གོ་སོང་རེད། ཚོང་ཁང་ཡོད་རེད། ཨ་ནི་ཕྱི་ལོགས་ལས་ཀ་འགྲོ་གི་ཡོད། ཕྱི་ལོགས་ལས་ཀ། ཚོང་ཁང་ནང་ལ་ཅ་ལག་ག་རེ་ག་རེ་རག་གོ་རེད་ད། ད་ཚང་མ་དེ་སྐུ་འདྲ་བོ་རེད། ད་ང་རང་ཚོ་ཁ་ཅིག་སྐུ་དང་དེ་འདྲ་རེད་བ། ད་འོ་དེ་ཚོ་ད་གལ་སྲིད་མངགས་པ་འདྲ་ཅིག་ན་ཨོན་ལན་ལ་འདུག་བཏང་གོ་རེད། བཏང་གི་ཡོད་རེད། ང་ཚོ་གཞིས་ཆགས་འདྲ་བོ་ད་མཚོ་པད་མ་འདྲ་བོ་ཅིག་མཚོ་པད་མ་ནས་ང་ཚོ་གཞིས་ཆགས་ལ་འདུག་མར་བཏང་བ་འདྲ་ཅིག་ན་ས་ཐག་རིང་པོ་ཅིག་ཆགས་བསྡད་གོ་རེད་བ། གླིང་རོགས་ང་ཚོ་གཞིས་ཆགས་གླེང་དགོས་རེད་བ། ཨ་ནི་ཅ་ལག་ད་ཚོང་ཁང་ནང་ལ་ཆ་ཚང་ཅིག་རག་ཡོང་གོ་རེད། ཚང་མ་རག་ཡོད་རེད། ཚང་མ་རག་ཡོད་རེད། དེ་ངས་ལ་བཏང་ཡོད་རེད། སྐུ་ངལ་ལ་བཏང་ཡོད། དེ་ངས་ལ། ཨ་ལས་སྐུ་ངལ་ལ་བཏང་ཡོད་རེད། བཀྲ་ཤིས་བདེ་ལེགས་དང་དེ་ཨ་ལས་ལས་ལས། ཅ་ལག་དེ། ཡ་ཡ་ཡ། ད་ནི་ད་ལས་ཀ་བྱེད་མཁན་མི་ག་ཚོད་ཡོད་རོགས་པ། ང་ཚོ་མི་བདུན་ཡོད། མི་བདུན་ཡོད་རོ། ཡ་ཡ། ད་ལས་ཀ་དཔེ་མི་སྲིད་ཡག་པོ་བྱེད་ཤག་རོ། འོ་ནི་དགའ་བསུ་ཡོད་ཇོ་རིན་པོ། དཔེ་མི་སྲིད་ཡག་པོ་བཟོས་ཤག་འོ་ནི་ཁོ་ར། ཧན་ཐོར་ཡག་པོ་བཟོས་ཤག་ད་ལྟ་ཀོ་ལེ་གྷལ་གཞིས་ཆགས་ལ་ད་སྔོན་མ་ཡིན་ན་ང་ཚོ་ད་ལྕགས་གེ་ཊི་འདྲ་བོ་ཅིག་བླངས་ནས་བཞག་ཡོད་རོ། ད་ད་ལྟ་འདྲ་བོ་ཅིག་ན་དཔེ་མི་སྲིད་ཀྱི་ད་གེ་ཊི་དེ་ཚོ་ད་ག་ལ་བ་ད་རི་མོ་ལ་གོ་རེ་ག་ལ་བ་གང་གི་ད་ཆ་ཚང་ཞིག་ད་ལྟ་བརྙན་ཐུང་ནང་ངས་འདུག་སེ་མར་ཁྱུག་ཁྱུག་སེ་མར་སྟོན་ཡོང་གི་རོ། བརྙན་ཐུང་འདུག་བཟོས་བཞག་རོ། ད་ཨ་ནི་གཞན་དག་ས་ཆ་ག་བ་ག་བ་ལ་འགྲོ་མྱོང་བཟོ་ག་ད་དེ་སྔོན་ལ་1999་དེ་བ་ལ་དེ་མ་པད་ནོར་རིན་པོ་ཆེ་དགོན་པ་ལ་ལས་ཀ་ལས་སོང་ད། ལགས་སོ། པད་ནོར་རིན་པོ་ཆེ་དགོན་པ་ལ། འདི་འདྲའི་མེན་གེ་ཊི་འདི་འདྲའི་བཟོས་རེད། མེན་གེ་ཊི་མ་རེད་ད། དགོན་པ་ཁོ་རང་། དགོན་པ་ཁོ་རང་ལ་འདི་བྱེད་རོགས། ལྡེབས་རིས་དང་ཚང་མ་ལས་ཀ་མང་པོ་ལས་རེད་ང་ཚོ་སྔོན་མ། ལགས་ལགས་ལགས། དེ་ནས་ཕ་ཨོ་རུ་ན་ཅལ་རྟ་དབང་དེ་བ་ལ་འགྲོ་ས་རེད། རྟ་དབང་ལ་བལ་ཡུལ་ལ་འགྲོ་ཡིན་ད། ལས་ཀ་ག་བ་ག་ས་འགྲོ་ས་ཡིན། ལགས་ལགས་ལགས་ལགས། ཞེ་དྲག་ཤེས་ཀྱི་ད་མེད་ཡིན་ན། བེ་ལ་ཀོ་པི། བེ་ལ་ཀོ་པི། ད་ང་དཔེ་རྙིང་པ་དེ་འདྲ་ཡིན་མ་ཤེས་རོགས་དེ། ཞེ་དྲག་ཡང་ ག་བ་ག་བ་ད་མཁས་པ་མཁས་པ་རེད་ཤག་དཔེ་རྙིང་པ་ད་དེ་ལས་ཀ་ལས། ད་དེ་ཅོ་ཀམ་ལ་ཤེས། མཁས་པ་ཡོད་མེད་མཐོང་གི་འདུག་ང་ཚོ་དེ་མེན་གེ་ཊི་ལ་འདུག་ཡ། ད་སུ་ཡིན་ན་རོ་སློབ་སྦྱོང་ཡོད་ན་མེད་ལ་རོ། འདི་དེ་ཨོན་གྷ་རོན་ལ་དེ་མཐོང་གི་འདུག་རེད་མ་རེད། སློབ་སྦྱོང་ག་ཚོད་བྱས་ན་མེད་རོ། ང་སློབ་སྦྱོང་མེད་ལ་ཡོད། དཔེ་མ་འདྲ་བོ་བྱས་ན་ད་དཔེ་མི་སྲིད་ཀྱི་ད་ང་ཚོ་གཞིས་ཆགས་ཀྱི་མེན་གེ་ཊི་དེ་ཡ་ཡོད་ཡག་པོ་བཟོས་ཤག་ཤག་ལ་ནི་ཞུ་ཡ་ཡིན་རོ། ད་ད་དམིགས་བསལ་གྱི་ད་འདི་རྗེས་ལ་ལས་ཀ་ག་བ་འགྲོ་ཡ་གི་འཆར་གཞི་ཡོད། ད་དེ་རྗེས་ད་དགུན་ཁ་ད་མཚོ་པད་མ་ཁོ་རང་ང་རང་ཚོང་ཁང་ང་ཞིག་དེ་ལས་ཀ་ལས་བསྡད་ཡོད། ཡ་ཡ་ཡ། དབྱར་ཁ་དེ་ད་ཡ་ག་ཤ་སྤི་ཏི་ཁུ་ནུ་དང་དེ་ཚོ་འགྲོ་བསྡད་ཡོད། ཡ་ཡ་ཡ། ཅམ་པ་སྤང་གི་ལ་ཡ་དེ་ཚོ་ཡར་འགྲོ་བསྡད་ཡོད། ཡ་ཡ། དབྱར་ཁ་ཡ་གའི་ལས་ཀ་བྱེད་ག་འགྲོ་གི་ཡོད། ཡ་ཡ་ཡ། དགུན་ཁ་དེ་མ་མཚོ་ཁོ་རང་ལ། ང་གོ་ཡ་ཅིག་ལ་སྔོན་མ་ཚར་གཅིག་དེ་ཀོ་ལེ་གྷལ་གཞིས་ཆགས་སླེབས་ཚར་ལབ་ཡོད་འདུག་ཅིག་གོ་སོང་། ཉིས་སྟོང་ག་ཚོད་ལོ་ལ་སླེབས། བི་ལ་སླེབས། 2000། ད་ལོ་22 23། 1999ཡིན་ན་2000ལོ་ཡིན་ན་ཅིག་ལ་རེད། རེད་རེད་རེད། རེད། བི་ལ་ཅིག་སླེབས་པ། བི་ལ་དེ་གོ་ས་དེ་ཚོན་བཏང་བཏང་དེ་ཅིག་ལག་པ་ལེར། ཉི་མ་གཉིས་སྟེང་རྒན་ལགས་མཉམ་དུ་སླེབས་པ། རྒན་ལགས་རྒན་ངག་དབང་རེད། རེད་རེད་རེད། མིན་ཊོ་གླིང་ནས་རེད། ར་གྲོང་སྡེ་བི་ལ་སླེབས་རོ། བི་ལ་སླེབས། ཉི་མ་གཉིས་ཡིན་ན་ཅིག་སྟེང་། ད་དེ་དུས་རྒན་ལགས་ཆ་ལ་སླེབས་རོ། ད་ད་ལྟ་ཅོ་པད་མ་རྒན་ལགས་ཆགས་བསྡད་ཡོད་རོ། རོ། ད་སྔོན་མ་རྒན་ལགས་ཆ་ལ་སླེབས་རེད། ད་ད་ལྟ་ རྒྱལ་ལ་ཆགས་བསྡད་རོ། དཔེ་མི་ཚེ་ཡག་པོ་རེད་ད། ཨ་ནི་ཁོ་རང་དཔེ་མི་ཚེ་ཡག་པོ་བྲིས་ཤག་ལབ་ཞུ་ཡིན། ཀོ་ལེ་ག་གཞིས་ཆགས་ག་འདྲས་འདུག་ད་གནས་སྟངས་འདྲ་བོ་གཞིས་ཆགས་ཀྱི་འཆར་གཞི་འདྲ་བོ། ད་ང་རང་ཚོ་གཞིས་ཆགས་ག་འདྲས་གནམ་གཤིས་བྱས། ཨ་ནི་ད་ང་ཚོ་གཡས་གཡོན་གྱི་བིའུ་འདི་ཚོ་ཡོད་རེད་བ། འདི་ཚོ་ག་འདྲས་འདུག་ད་སྐྱིད་པོ་འདུག་ཀོ་ལེ་ག་གཞིས་ཆགས། ཨོ་སྐྱིད་པོ་འདུག་གནམ་གཤིས་ཡག་པོ་དཔེ་འདུག་ད་ས་རང་གཅིག་པ་འགྲོ། ས་རང་མཐོན་པོ་བྱས་ད། ཨ་ནི་གེ་ཊི་དེ་ཡང་དཔེ་ཡག་པོ་བཟོས་ཤག་ད་ཆེན་པོ་དཔེ་ཡག་པོ་བཟོས་འདུག་ཆེན་པོ་ལས་དེ་དཔེ་ཡག་པོ་རེད། ད་ཆེན་པོ་ལས་འགྲོ་ད་མང་པོ་ལས་དེ་ཡག་པོ་འདུག་རེད་རེད། ག་ཚོད་ཆེ་ན་ཡག་ག་ད་མང་པོ་ག་ཚོད་མང་པོ་ཡོད་ན་ཡག་པོ་རེད། རེད་རེད་རེད། འོ་དེ་འགྲོ་ཡག་པོ་དཔེ་མཐོང་སོང་། དེ་གེ་ཊི་ཆེན་པོ་དཔེ་ཡག་པོ་བཟོས་ཤག་ད་གཞིས་ཆགས་གཞན་དག་བརྩིས་ནས་རོ། སྦེལ་ཀོབ་མོན་གྷོ་ཧོན་སུར་དེ་ཚོ་བརྩིས་ནས་རོ། ང་ཚོ་གཞིས་ཆགས་ཀྱི་གནམ་གཤིས་བྱས། ཨ་ནི་སྤྱི་བཏང་གི་ང་རང་ཚོ་ཕྱི་ལོགས་ཀྱི་ད་གཞིས་ཆགས་ནང་ལོགས་ཀྱི་རྒྱབ་ཀྱི་ཕྱི་ལོགས་ཀྱི་བིའུ་དེ་ཚོ་ཡོད་རོ། ང་ཚོ་དེ་ལ་ཀོ་ལེ་ག་གཞིས་ཆགས་ལ་རི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རོ། ཀོ་ལེ་ག་གཞིས་ཆགས་དེ་ལ་ང་ཚོ་སྤྱི་བཏང་ནས་ག་རེ་ལབ་ཡོད་རེད། མི་ནི་སུད་སི་ལབ་ཡོད་རེད། ད་མང་ཆེ་གི་རོ་ཨིན་འདྲ་ལབ་བསྡད་ཀྱི་ཡོད་རོ། ད་ད་ལྟ་ཅོ་ཅོ་རང་གི་རོ་གཞིས་ཆགས་ནང་བསྡད་ནས་ད་ཞག་མ་40་45་ཙམ་འདུག་འགྲོ་བསྡད་ཀྱི་འདུག་གནས་སྟངས་པུ་ར་ཧ་གོ་བསྡད་ཀྱི་རོ། འདི་ཡིན་ཟེར་རོ། ད་ད་ལྟ་ཕྱི་རྒྱལ་ཁག་ནས་མི་མང་པོ་ཞིག་འདུག་ལོ་གསར་ལ་གོལ་ཌེན་ཇུབ་ལི་ལོ་50་འཁོར་བའི་ཉིན་མོ་དེ་ལ་མང་པོ་ཞིག་སླེབས་ཡོང་གི་རེད་བ། དེ་དུས་ཡོད་དུས་ད་པར་རྒྱག་མཁན་མང་པོ་ཞིག་སླེབས་ཡོང་གི་རེད་ད། ད་དེ་གེ་ཊི་བཟོ་མཁན་དེ་ཨ་ནི་མེན་དེ་རིག་པ་ལབ་ན་རེད། ད་མེན་རེད་རེད། དེ་བཀྲ་ཤིས་ལགས་ཁོ་རང་རེད་རོ། ཨ་ནི་རྩ་རྒྱབ་བྱས་སྟོན་བྱས་རོ། ཆ་ཚང་བྱེད་མཁན་དེ་ཨ་ནི་མེན་དེ་དེ་ཡོད་ན་མེད་ན་དེ་ད་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡང་དེ་འདྲའི་བཟོ་དགོས་ཡོད་ན་དེ་བཀྲ་ཤིས་ལགས་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཕོན་བཏང་ནས། རྟེན་འབྲེལ་བྱས་ཏེ་ཤེས་ཐུབ་ཀྱི་རེད། ཕོན་ནམ་བར་དེ་ངེད་ཀྱི་འདུག་ཟིན་དེ་བཀྲ་ཤིས་ལགས་ཕོན་ནམ་བར་དེ་ངའི་བརྙན་ཐུང་ནང་ལ་འདུག་བླུགས་ཡོང་གོ། བཀྲ་ཤིས་ལགས་ལ་འབྲེལ་བ་བྱེད། བཀྲ་ཤིས་ལགས་ཚོང་ཁང་ཡོད་རེད། མཚོ་པད་མ་ལ། ཅ་ལག་ཆ་ཚང་ཅིག་འདུག་སེ་རག་ཡོང་གི་ཟེར་རོ། མ་འོངས་པ་ང་ད་ད་ལྟ་ཟ་ཁང་ཡོད་རེད། ཟ་ཁང་ཡོད་རེད། ཟ་ཁང་དང་ཚོང་ཁང་དང་པུ་ར་ཡོད། ཨ་ལས་ཟ་ཁང་དང་ཚོང་ཁང་ཆ་ཚང་འདུག་རྣམ་པ་ལྷན་རྒྱས་ཚོ་མཚོ་པད་མ་ཕེབས་མཁན་ཡོད་ན་བཀྲ་ཤིས་ལགས་ཀྱི་ཟ་ཁང་ལ་ཕེབས་རོགས་བྱེད། ཚོང་ཁང་ལ་ཕེབས་རོགས་བྱེད། ཅ་ལག་ད་ཆ་ཚང་ཞིག་རག་བསྡད་ཡོད་ཟེར། གཞས་བཏང་འགྲིག་གི་རེད། གཞས་བཏང་ན་འགྲིག་གི་རེད། འོ་འགྲིག་གི་རེད། ད་ཨ་ནི་འདི་ག་ལ་འོ་ད་ཨ་ནི་ཁོ་ར་དཔེ་མི་སྲིད་ད་གེ་ཊི་འདི་ཕེ་མོ་སི་ཆགས་འགྲོ་རོ། ཨ་ནི་བཟོ་མཁན་ནི་མེན་འདི་རིག་པ་སྟོན་མཁན་འདི་རོ་བཀྲ་ཤིས་ལགས་རང་རོ། འདི་ནས་ཨ་ནི་ངེད་ཀྱི་ད་ཀོ་ལེ་ག་གཞིས་ཆགས་ཀྱི་མི་མང་བྱས། ད་ཨ་ནི་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་རྣམ་པ་ལྷན་རྒྱས་ཚང་མ་གི་ཚབ་ཞུས་ཏེ་ཨ་ནི་ངེད་ཀྱི་ཅོ་བཀྲ་ཤིས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལབ་ཞུ་ཡ་ཡིན། མ་བྱས་ང་རེད་ལབ་པས། ཨ་ནི་དེ། མ་བྱས་མ་བྱས། དེ་མ་བྱས་ཡང་དེ་འདྲ་བྱེད་དང་། ཨ་ནི་དེ་ཨ་ནི། ང་ཚོ་ལ་ཞིག་མ་བྱས། ད་ཁོ་ཚོ་མི་དྲུག་བདུན་ཡོད་ར། ག་ཚོད་རེད། མི་བདུན་ཡོད་ར། མི་བདུན་ཡོད་ར། མི་བདུན་གྱི་ཨ་ནི་དེ་མ་བྱས་འདི་དེ། དེ་ཅོ་ཀམ་རེ་ཕ་ད་ད། མ་བྱས། ལབ་ག་བྱེད་ད་ནི། ཡ་ཟེར། ཨ་ནི་དེ་ཁོ་ཚོ་མི་བདུན་གྱི་ར་བ་ཨ་ནི་མ་བྱས། ད་ཁ་ལག་བཟོ་གི་འདི་ཨ་ནི་ཅོ་ཀམ་བཀྲ་ཤིས་རེད་ལབ་ནས་ཞུ་ཡ་ཡིན། ཅོ་ཀམ་བཀྲ་ཤིས་ཨ་ནི་ཁ་ལག་ད་གང་འདྲའི་འདྲ་བཟོ་གི་ཡོད། ད་ཞོགས་པའི་ཉིན་གུང་དགོང་དག་གསུམ་ཀ་ཡོད་རོ། དུས་གསུམ། དུས་གསུམ་ཡོད་རོ། ཨོ་ད་ཁོ་རང་ཚོ་ཐུགས་མཉེས་པོ་ཞེ་པོ་ཅིག་གནང་གི་འདུག་རེད་རེད། ང་རང་གིས་གང་གཟབ་གཟབ་བྱེད་ཀྱི་ཡོད། རེད་རེད། བདེན་པ་བདེན་པ། རེད། འདིའི་ཆེད་དུ་ནི་ངེད་ཀྱི་དངོས་གནས་ཚང་མ་ལ་དཔེ་མི་སྲིད་ཕྲུ་གུ་ལོ་ཆུང་ཆུང་བྱས་དཔེ་ཡ་རབས་འདུག་དཔེ་ཡག་པོ་འདུག་ང་རང་དཔེ་དེ་འདྲའི་འཆམ་པོ་རབ་ཆགས་སོང་། རེད་རེད། ད་འདི་གི་རྟེན་འབྲེལ་ཆེད་དུ་ནི་ངས་གཞས་ཤིག་བཏང་ཡིན། ལགས་སོ། ཡིན་ད་ཡིན་ཡ། འདི་ཇུས་ད། ཡ་ཡིན། ཨིན་རེས་སྐོར་ཇུས་འདི་འོང་འོང་དུ་ཇུས་འདི་བཏང་ཞིག་འདུག་བ། ད་དངོས་གནས་བྱས་ན། मैं जहाँ रहूँ ལབ་དེ་རེད་བ། རེད་རེད། ད་ཁོ་རང་རྟེན་འབྲེལ་ཆེད་དུ། རེད། तू जहाँ रहे, तू कहीं भी रहे, मेरी याद साथ है, किसी से कहूँ या कह नहीं पाऊँ, ये जो दिल की बात है। ད་ཡ་མཚམས་སྦྱོར་ད། བོད་ལ་སྐྱིད་པའི་ཉི་མ་ཤར་བའི་དུས་ཅིག་ཤར་ཡོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པ་སྨོན་ལམ་རྒྱབ་ཤོག་བོད་རང་བཙན་མྱུར་དུ་ཐོབ་ཡོང་། བོད་རང་བཙན་མྱུར་དུ་ཐོབ་ཡོང་། བོད་མི་ཚོ་རིག་པ་སྒྲིམ་རོགས་གྱིས། ཚེ་རིང་། ཨོ་ཅོ་ཀམ་བཀྲ་ཤིས་ལགས་ཐུགས་རྗེ་ཆེ་གནང་ལགས། དཔེ་མི་སྲིད་གཞས་སྙན་པོ། འོ་ནི་ཁོ་རང་སེམས་པ་ལ་ཟུག་ཡས་འདི་འདྲའི་གཞས་འདི་འདྲ་བཏང་ཟེར་རོ། ཐུགས་རྗེ་ཆེ་གནང་ཟེར་ལབ་ཞུ་ཡས་རོ། ཨ་ནི་དམིགས་བསལ་གྱི་ད་འདི་མ་བྱན་ལགས་ཅོ་ཀམ་བཀྲ་ཤིས་ན་འཆམ་པོ་ཆགས། འདི་ནང་བཞིན་ང་དཔེ་མི་སྲིད་འཆམ་པོ་ཆགས་དེ་རོ། ད་ང་ཚོ་ཁ་སང་ལས་ཀ་པད་མ་འགོ་བཙུགས་ནས་ཕྱིན་ང་ཚོ་འདུག་ལོ་ད་རྟག་པར་ཐུག་དེ་ངས་འགྲོ་ཅིག་རོ། རེད། དཔེ་འཆམ་པོ་ཆགས་བསྡད་ཡོད་རེད། ཨ་ནི་པད་མ་ལགས་ད་དམིགས་བསལ་ཞུ་ཡས་མི་འདུག་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡས་ཡིན། ལས་ཀ་དཔེ་མི་སྲིད་ཡག་པོ་བྱས་སོང་རོ། ཀོ་ལེ་ག་གཞིས་ཆགས་ཚབ་ཞུས་ཏེ་ལོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ཡང་ད་ད་ལྟ་ཀམ་ལིཊ་ཅིག་ཚར་བ་ར་ཅིག་ན་ཡང་བསྐྱར་ཅིག་ང་ཡུ་ཊུབ་ཅིག་བཟོ་བ་ཡོང་ཡིན་ལོ། ལགས་སོ་ལགས། རེད་རེད། ལ་སི་ལ་སི་ལ་སི་ལ། ལ་སི་ལ་རོ། ལ་སི་ལ་ཡོང་བར་ད་ལ་སི་ལ་ཡོང་། ལ་སི་ལ་ང་ཡང་ཡོད་ཅིག་ཡོང་ཡིན་རོ། ཧབ་ཏ་གཅིག་ཏུ་ཞུ་བ་རེད། ད་ད་ལྟ་ནི་ཡང་ཞུ་ལ་ཡང་རྗེས་ཤོར་རོ། ད་ད་ལྟ་ཡང་ད་ལྟ་ཕ་ག་ལ་ལས་ཀ་ཅིག་བྱེད་དེ་ཡོད་རོ། རེད་རེད་རེད། ཕར་ཕར། ཇེ་ཝི་ལེ་ཇི། ཇེ་ཝི་ལེ་ཇི། ཇེ་ཝི་ལེ་ཇི་ལ་མི་ག་ཚོད་བཏང་ཡོད་ད་ལྟ། མི་གསུམ། ད་ལྟ་མི་གསུམ་མཆོད་རྟེན་ཇེ་ཝི་ལེ་ཇི་ལ་བཏང་ཡོད་ཟེར་རོ། མཆོད་རྟེན་ག་ཚོད་ཡོད། མཆོད་རྟེན་དྲུག། མཆོད་རྟེན་དྲུག་ལ་རོ་བརྐོས་རྒྱག་པ་རོ། ཟི་ཟི་ར་ན་ཡ་ད་མི་ཚེ་ཡག་པོ་འདུག་ར། དགེ་བ་འདུག་ནོ་ར། ས་ཆ་གོ་མ་ལ་ད་ཞག་པོ་15་ཟེར། རོ། ཡ་ཡ་ཨ་ནི་གཅིག་གསུང་ཡ་ཡོད་ཨ་ནི་ལ་སི་ལ། གཅིག་ལབ་གཅིག་གཅིག་རོ། ཡ་ཡ་ཡ་ཨ་ནི་ཐག་པ་ཐུགས་རྗེ་ཆེ་ལོ། ཨོ་ཡ། མི་ཚེ་ཡག་པོ་ད་འཆམ་པོ་གྲོགས་པོ་ཆགས་ཟེར་རོ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་རོ། ཨ་ནི་འདི་གི་རྗེས་ལ་རོ་བརྙན་ཐུང་མུ་མཐུད་ནས་ད་ལྟ་ཅོ་པད་མ་གི་ཨ་ནི་སྒེར་གྱི་བཟོ་ཡོད་དུ་བཟོ་ཡོད་རོ། འདི་ཆ་ཚང་ཞིག་ངས་བརྙན་ཐུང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 ་བཟོས་བྱས་ངས་བརྙན་ཐུང་ནང་ལ་འདུག་བླུགས་ཡོང་གོ། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་ཆེ་གནང་། ཡ་ཨ་ནི་འདི་གི་ཆ་ལ་ད་ང་ཚིག་གཅིག་གཉིས་ཞུ་ཡས་ལྷག་དེ་ཤེས་རོ། ད་ལྟ་ང་ཚོ་ཅོ་པ་སངས་རྒྱག་པ་ཅོ་པ་སངས་ལ་ཡོད་ད་ང་ཚོ་གྲོང་སྡེ་ལ་རོ། ཅོ་པ་སངས་ཨ་ནི་ད་དེ་གེཊ་གི་མདུན་ལ་ད་ཅ་ལག་ག་རེ་དགོས་ཡོད་མེད་དང་ད་ཆུ་བླུགས་ཡས་དང་ད་ཡོན་ཡོད་ལ་ལས་ཀ་ག་རེ་ཆ་ང་ཆུང་ག་རེ་ཡོད་མེད་ཨུ་རི་པ་ལ་འགྲོ་ཡས་འདྲ་བོ་དེ་འདྲ་དང་ཅ་ལག་ཉོ་ཡས་དེ་འདྲ་ཆ་ཚང་ཅིག་ཨ་ནི་ཅོ་པ་སངས་ཀྱིས་འདུག་བྱེད་དེ་གོ་རེད་ལ་ནི་ཞུ་ཡས་ཡིན། འགན་འོ་དེ་འགན་དེ་ཨ་ནི་ཅོ་པ་སངས་ཀྱིས་འཁྱེར་དེ་ཡོད་རེད། ལགས་སོ། འོ་ད་རེད། ཡོ་ཀ་མ། ག་བ་ནས་ལེན། མཚོ་པད་མ། མཚོ་པད་མ་ནས་ལེན། ག་བ་ནས་ཡིན་མ། ང་ཚོ་པ་ཏི་ལི་ཀུ་ནས། ད་ལྟ་ག་ཡོད། ད་ལྟ་མཚོ་པད་མ་ལ། སུ་རེད་ཁྱོད་ཚོ་གི་ལ། ང་ཚོ་གི་ལ་པད་མ་བཀྲ་ཤིས། པ་པུ། པ་པུ་གཅིག་ལ་ད། གཅིག་ལ་ཡ་རེད་ད། གཅིག་ལ་ཡ་མེད། ག་འདྲ་འདུག་ཀོ་ལི་གར། ཡག་པོ་འདུག་ད་ཚ་བ་དཔེ་འདུག། ཚ་བ་དཔེ་འདུག། ཕ་གི་ག་འདྲ་ཡོད། ཕ་གི་གནམ་གཤིས་དང་ངོ་ཚ་བ་འདུག། ཨ་ལེ། ཡ་ཡ་ཡ། ལས་ཀ་ཡག་པོ་ལས་ཨ། ཨོ་འཇིགས་མེད། ཡ་གཅིག་ལྟ་དང་། ཧའི་ཧ་ལོ་འགྲོ་ལ་ཅེ་བར་ད། ཧ་ལོ། ཨོ་བསོད་ནམས་ཡང་ཡོད་ནུ་ད། མུ་ཁོལ་ནུ། हेलो हाई बोल्नुपर्छ नि। Hello hi. हेलो सदम, एकचोटि यहाँ हेर्नु त। अनुहार देखाउनु पर्छ नि अलिकति। ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་སུ་ཕེབས་པར་ཐུགས་རྗེ་ཆེ་ཟེར། དེ་ལ་ག་བྲིས་འདུག་ཀ་ན་ཌ་ཡི་གེ། ད་ང་ཚོ་གྲོང་སྡེ་ཊི་ནས་མར་ད་ལོ་དེ། གྲོང་སྡེ་ཊི་ནས་མར་ཆགས་ཀྱི་ཡོད་རེད། ད་thank you, visit again ལབ་ཡོད་འོ་དེ་ཡིན་པ། ད་རྒྱུག་པ་དེ་ཚོ་གར་བྱས་པ། ཆ་ཚང་གཙང་མ་ཡག་པོ་ཐིག་འདུག་ལ། འདི། ཞིག་ད། ཡོད་འདུག་ཡ། ཤ་བ་བྱས། མི་མིན་པ། ཤ་བ་བུ་མོ། བྱས། ད་དེ། ཤ་བ་གཅིག་འབྲུག་གཅིག་उसके अंदर से वो चेप ही निकाल, निकाल के रख, वो खराब हो जाता है। क्योंकि अंदर ही रखा है आपने। तूने निकाल लगाया, तूने नहीं लगाया। मेरे को क्या? ད་ད་ལྟ་དེ་ནག་པོ་འདྲ་བོ་ཐིག་འདུག་གནམ་གཤིས་དེ་ཐིག་རེད་འདུག་འོ་དེ་ད་ཁོ་ཚོ་ག་ལ་གང་འཚམ་ད་ལས་ཀ་ཚར་འགྲོ་འདུག་ད། ཁོ་ཚོ་ལས་ཀ་90ཚར་ཚར་ཞེ་ད་ཁོ་ཚོ། འདུག་དེ་མི་ཚེ་ཡག་པོ། ཡ་ཡོད་ཡག་པོ་འདུག་དེ་མི་ཚེ་ཡག་པོ་རྒྱག་ཤེས་ལ་མི་ཤེས་ངས། वहाँ तो धन्यवाद होगा ना। ད་ཁོ་ཚོ་དེ་ལས་ཀ་བྱེད་ཀྱི་འདུག་དོན་ལྡན་གླིང་बोलो। དོན་ལྡན་གླིང་། དོན་ལྡན་གླིང་། དེ་ཤེས་ཡང་ཡང་དེ་མ་བདེ་བ། फिर बन्नी बोल के लिखा है। अभी इस तरफ དོན་ལྡན་གླིང་visit, thank you बोल के लिखा हुआ। Thank you कहा। Visit, visit, དོན་ལྡན་གླིང་། མ་ཏོ་ཨ་ནི། བ་ནི་མ་ཏེ་བ་ནི། མ་ཏེ་བ་ནི། वही लिखा है। ཡང་སྐྱོར་ཤོག་ལབ་པ་རེད། ཡང་སྐྱོར་ར། ཡང་སྐྱོར་ཤོག་མ་ཏེ་བ་ནི་ལ། Visit again ལབ་པ་རེད། རེད། དེ་འདྲ་ཅིག་ཡིན་ནོ། རེད། ཀོ་ལི་གལ་དོན་ལྡན་གླིང་། ཀོ་ལི་གལ་གཞིས་ཆགས་སུ་ས་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ན། हाँ, वही सेम वर्ड्स उस कन्नड़ा में लिखा है। इधर अंदर आता है ना, फिर जाता है ना वापस। Thank you very much बोलते हैं। हाँ, फिर आओ बोलते हैं। हाँ, फिर आओ बोलते हैं। हाँ। ऐसा लिखा है। बराबर। बराबर बोलते हैं। बहुत अच्छा। ठीक है, thank you very much। पूरा खोल के, पूरा बराबर सीधा सीधा रखा, बाद में आगे पूरा। हाँ, हाँ, बराबर है। Thank you। उसका।